ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དགའ་ལྡན་སྤྱི་ལས་ཁང་གི་རྒྱུན་ལས་རྣམ་པ་གིས་དབུས། དགུང་ལོ་90་ཡན་དང་དེ་བཞིན་རྒྱལ་ཁབ་ཕྱི་ནང་ཀུན་ནས་ཕེབས་པའི་དད་ལྡན་མང་ཚོགས་ལ་མཇལ་ཁ་བསྩལ་གནང་མཛད་ཡོད་ཅིང་། གནད་དོན་དེ་དང་འབྲེལ་ནས་འདི་ག་གསར་ཁང་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་བྱུང་། ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡ་ཞབས་སོར་བཀའ་དྲིན་བསྐྱངས་བྱས་ནས་མང་མཇལ་གྱི་ཉིན་གཉིས་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དེ་རིང་ཨ་འདི་མཇལ་ཁའི་གི་གྲས་ནང་ལ་ཡ་ཨ་ནེ་ཅིག་གི་དེ་སྔ་ཨ་ཅིག་གི་དེ་གསན་བསམ་གཞུང་ཆེན་པོ་ལ་ཡ་གསན་བསམ་གནང་བྱས་ནས་ཨ་དེ་ཨ་ནེ་གདན་ས་ཆེན་པོ་ལ་ཡ་འབྲེལ་བ་ཆགས་བསྡད་པ། དེ་ནང་ནས་ད་ལྟ་ཨ་ནེ་པཎ་ཆེན་གཡུ་འབྲུག་རིན་པོ་ཆེ། དེ་ནང་བཞིན་གྱི་ཨ་ནེ་དགའ་ལྡན་བྱང་རྩེ་མཁན་ཟུར་དགེ་བཤེས་བློ་བཟང་ཚེ་འཕེལ་ལགས། བློ་གསལ་གླིང་གི་རྒན་དགེ་བཤེས་ཨ་ནེ་དཔལ་ལྡན་གྲགས་པ་ལགས། སྒོ་མང་གི་དཔེ་ཁྲིད་རྒན་རྒན་ཡོན་ཏན་ལགས། ཁོ་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་དགུང་ལོ་90་92། འདི་ནང་ཁག་ཅིག་དགུང་ལོ་94་ལ་ཕེབས་བསྡད་ཡོད་པ། ཁོང་ཚོ་དེ་གའི་དེ་མཇལ་ཁ་ཅིག་དམིགས་བསལ་བཀའ་དྲིན་བསྐྱངས་གནང་ཡོད་རེད། དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཨ་ནི་ཕལ་ཆེར་ཁག་བརྒྱད་ཙམ་འདུག་དེ་ནང་ནས་ཨ་ནི་46་བྱས། ཨ་ནི་རྒྱ་གར་ཡུལ་མི་དེ་སྦེང་ལོར་དང་ཨ་ནི་དེ་ནས་ང་ཚོ་དེ་ཀར་ནཱ་ཊ་ཀ་གི་དེ་ང་ཚོའི་ཁྱིམ་མཚེས་ང་རང་ཚོ་ཡུལ་མི་དེ་ཡན་གྱི་ད་ལྟ་10་བྱས། དེ་ནས་ཨ་ནི་བོད་མི་ཨ་ནི་ད་ག་ནང་བཞིན་གྱི་འབྲུག་དང་ཧི་མ་ལའི་རི་རྒྱུད་ནས་ཡིན་པའི་200་ལྷག་ཞིག་ལ་མཇལ་ཁ་བཀའ་དྲིན་སྩལ་གནང་སོང་ཞེས་ཞུ་ཡ་ཡིན། ད་དེ་ཁ་སང་གསལ་བསྒྲགས་སྔོན་ལ་ཡ་འདུག་ཕྱིན་པ་ནང་བཞིན་གྱི་དེ་རིང་འདི་ལ་ཡ་མོན་གྷོ་གཞིས་ཆགས་རང་ནས་ཨ་ནི་ཀེམ་དང་པོ་གཉིས་པ་གསུམ་པ་དང་དེ་ནས་གྲྭ་ཚང་བཞི་དགའ་ལྡན་བྱང་རྩེ་ས་སྐྱ་ཨ་ནི་ད་ལྟ་ར་སྟོད་བྱས་ཨ་ནི་བཙུན་དགོན་བྱང་ཆུབ་ཆོས་གླིང་དེ་གའི་དེ་ལ་མཇལ་ཁ་བཀའ་དྲིན་སྩལ་གནང་ཤག་ཨ་ནི་ཐོ་གཞུང་ད་ལྟ་ས་གནས་འགོ་འཛིན་ལས་ཁུངས་ལ་ཡ་འབྱོར་གནང་པ་དེ་1224་རེད་ཤག་ད་ནང་བཞིན་གྱི་ད་ལྟ་ང་ཚོ་ཐོ་གཞུང་འབྱོར་བ་ལུགས་བསམ་གཞིས་ཆགས་ནས་423་བྱས། འདི་གི་ལ་སོགས་ནས་ཕལ་ཆེར་160་ཙམ་ཞིག་རེད་ཤག་ཟེར་ནས་ད་ལྟ་འདུག་ཟེར་སྙན་སེང་ཞུ་ཡ་ཡིན། ཨ་ནི་ད་རིམ་པས་རིམ་པས་ད་ལྟ་མཇལ་ཁ་འདུག་ཟེར་ནས་སྩལ་གནང་གི་ཡོད་དུས་ག་ལ་ཨ་ནི་ཐོ་གཞུང་དང་ད་ག་ནང་བཞིན་གྱི་མཇལ་ཁ་ཞུ་མཁན་མང་དུ་མང་དུ་མང་དུ་ཕེབས་ཀྱི་འདུག་ཡང་ཁག་ཅིག་རྣམ་པ་ཚོ་གཟིགས་ཞུ་བའི་སྐབས་འདིར་ཡ་སྔོན་མ་ང་ཚོ་60་ཡན་འདབས་ནད་པ་དང་དབང་པོ་སྐྱོན་ཅན་ལ་མཇལ་ཁ་སྩལ་གནང་བ་ཡིན་ཙང་དེའི་མཇལ་ཁ་འདི་སྦེལ་ཀོབ་པའི་ཆིབས་བསྒྱུར་གནང་བའི་སྐབས་ལ་མ་ཐོབ་པ་ཡིན་ན་ཨ་ནི་བསྐྱར་དུ་ཡང་དེ་གོ་སྐབས་གནང་གི་ཡོད་པ་བྱས། དེ་རིང་དེ་ཨ་ནི་ཆེད་མངགས་50་ནས་59་ཡིན་དུས་ག་ལ་ཡང་འདི་ནང་ལ་ཡང་རིགས་གཅིག་ཨ་ནི་གཞོན་སྐྱེས་མང་པོ་ཅིག་འདི་ནང་ལ་ཚུད་བསྡད་ཀྱི་འདུག་ཟེར་ནས་འདི་འདྲའི་དགོངས་མ་སྲིད་པ་མ་རེད། བྱས་ཙང་གཞོན་སྐྱེས་འདི་གས་དེ་ཨ་ནི་ཅིག་ད་ལྟ་དེ་རྒན་པ་འདི་ཚོ་ལ་ཡ་ག་རེ་ཞུ་དགོས་རེད། ཕྱག་རོགས་ཞུ་མཁན་དང་དེ་འདྲས་ཡིན་པ་དང་། ཨ་ནི་དེ་འདྲ་དེ་དེའི་སྔོན་ལ་ཡ་དགུང་ལོ་60་སྔོན་ལ་ཡ་མ་ཐོབ་པ་བྱེད་རོགས་ཁོང་ཚོ་ལ་ཡ་ཕྱག་རོགས་ཞུ་མཁན་དང་དེ་འདྲས་རེད་ཤག་ཟེར་ནས་འདི་གཅིག་སྙན་སེང་ཞུ་ཡ་ཡིན། ད་བྱེད་དུས་བ་ལ་ད་ཕྱི་རྒྱལ་ཁག་ལ་ཡིན་ན་ད་དེ་རིང་འདུག་ཟེར་བ་ནང་བཞིན་རེད། ཕལ་ཆེར་རྒྱལ་ཁབ་བརྒྱད་དགུ་ནས་46་འདུག་ཁ་སང་16་ཞིག་རེད། བྱེད་དུས་བ་ལ་ད་ད་འདོད་མང་མང་མང་ཕེབས་འདུག་དེ་དུས་བ་ལ་ད་རིམ་པས་རིམ་པས་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པ་ཡིན་ན། ཨ་ནི་དེ་ཨ་ནི་ང་ཚོའི་ས་ཁུལ་ཉེན་སྐྱོབ་ཀྱི་ལག་ཁྱེར་PAP། Protected Area Permit འདི་དགོས་ཀྱི་ཡོད་པ། ཨ་ནི་ད་ལྟ་མྱུར་འཕྲིན་ཨ་ནི་ཕ་གིའི་དྲ་ཐོག་ཁ་བྱང་dalailamainmongkok@gmail.com དེ་འདྲས་འདུག་ཟེར་བ་གནང་དགོས་ཀྱི་ཡོད་པའི་གི་གནས་སྟངས་གཅིག་དེ་རིང་ང་ཚོ་དེ་ད་གང་དུ་དམངས་གཙོ་ཀ་བ་བཞི་པ་ཨ་ནི་གསར་འགོད་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཚང་མའི་བརྒྱུད་ནས་སྙན་སེང་ཞུ་ཆོག་པ་བྱས་སྙན་སེང་ཞུ་ཡིན། ཐུགས་རྗེ་ཆེ། དེ་བཞིན་དེ་རིང་འདི་ག་གསར་ཁང་གི་མཇལ་བཅར་བ་ཁག་ཅིག་ལ་ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསེར་ཞལ་དངོས་སུ་མཇལ་བའི་སྐབས་སུ་ཚོར་སྣང་ཇི་ཡོད་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། པ་ཡག་པོ་ཞིག་ར་བྱུང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། དཔེ་ཐུགས་མཉེས་པོ་ཡག་པོ་ཞིག་ར་བྱུང་། སྐལ་བ་བཟང་པོ་བྱུང་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། མཇལ་ཁ་ཡག་པོ་བྱུང་སོང་། སྐུ་མདུན་བོད་ལ་དཔེ་ཡག་ཞལ་བཞེས་གནང་སོང་། ལགས་སོ་ལགས་སོ་ལགས་སོ། དེ་ནས་སྐུ་མདུན་གྱི་བཀའ་སློབ་གཙོ་བོ་འགྲོ་ག་རེ་ཕེབས་སོང་། ད་རྒྱ་མིའི་དགོས་མཁོ་ལ་བརྟེན་ནས་མར་ཅིག་འགྲོ་ན་ནང་པ་མང་པོ་བྱས་ནས་ཕན་ཐོགས་ཡོང་ས་རེད། མར་ཆིབས་བསྒྱུར་གནང་གི་ཡིན་གསུང་གི་འདུག་དེ་ནས་དེ་རིང་རྒྱལ་བ་ཡིད་བཞིན་ནོར་བུ་གི་གསེར་ཞལ་མཇལ་བ། དེ་ནས་བླ་མ་ལ་ཚོར་སྣང་ག་འདྲས་འདུག་དཔེ་མ་སྲིད་པ། ང་བྱང་རྩེ་སྒམ་པོར་བྱས་ནས་སྐུ་མདུན་གྱི་ནང་ནས་དཔེ་ཡག་པོ་བྱས་པ་རེད། ལགས་སོ་ལགས་སོ། སྐུ་མདུན་ཐུགས་དགྱེས་པོ་ཞེ་པོ་གནང་སོང་། ལགས་སོ་ལགས་སོ་ལགས་སོ། ཨ་ནི་མཇུག་མཇུག་བྱས་མགོ་ལ་འདུག་བྱས་ཧ་ལས་ཡ། ལགས་སོ་ལགས་སོ། དགའ་པོ་བྱུང་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། འགྲོ་གི་ཡིན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་ཙང་སྐུ་མདུན་གྱི་ཆེད་དུ་སྐུ་ཚེ་ཚེ་སྒྲུབ་ཀྱི་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་གདན་ས་ཨ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་ཨ་ནི་ སློབ་གཉེར་ཁང་གི་དབུ་རྩེ་ལ་ཡ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་རྗེ་ཚེམས་འཛིན་མའི་སྐུ་ཕི་ཊི་35ཅིག་ཡ་སྙན་སྒྲོན་བཞེངས་ཡག་གི་འདུག་སྙན་སེང་ཞུས་ནས་དེ་ཞལ་བཞེས་ཐོབ། དེ་ནས་དེ་སྦྱིན་བདག་ཞུ་མཁན་དེ་ང་ཚོ་གྲྭ་ཚང་གི་ཚེ་སྒྲོན་རིན་པོ་ཆེ་ཟེར་མཁན་ཅིག་ཡོད་རེད། ཨ་ནི་དེ་གི་སྦྱིན་བདག་གནང་བ་རེད། ཨ་ནི་དེ་བར་བརྒལ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོའི་སྐུ་བརྙན་ཕི་ཊི་25ཅིག་དེ་ཡང་ད་རེས་དགུ་སྟོན་གྱི་དང་སྦྲགས་ནས་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་བཞེངས་པ་དེ་རེད། ཨ་ནི་དེ་ཡིན་ཙང་རྗེ་རིན་པོ་ཆེའི་སྐུའི་ནང་ལ་ཡ་ཨ་ནི་གཟུངས་ཨ་ནི་སྐུ་འབུམ་གཅིག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་དེ་ལ་ཡ་ཨ་ནི་འབུམ་གཅིག་བྱས་ཡོད་རེད། ཨ་ནི་དེ་ཡིན་ཙང་དེ་གང་ག་ད་ལོ་དགུ་སྟོན་གྱི་ཨ་ནི་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་བཞེངས་བཞག་པ་རེད། ཐུགས་རྗེ་གནང་། ཤིང་དེ་ཕལ་ཆེར་ལོ་ལྔ་དྲུག་གོང་ནས་ཨ་ནི་ཤིང་སྐམ་དགོས་ཀྱི་ཡོད་དུས་སྒང་ལ་ཡ་ཤིང་སྡོང་ཨ་ནི་ཆེན་པོ་གཅིག་བྱས། དེ་ལས་ཡ་ད་སྐུ་གཟུངས་ལ་ཕུལ་དུས་སྒང་ལ་དང་པོ་ནས་ཨ་ནི་ཤར་རྟགས་དང་ཨ་ནི་རྟགས་ཕྱོགས་བཞི་གི་རྟགས་རྒྱབ་དགོས་པ་རེད། དེ་ཚོ་གང་ག་རྟགས་རྒྱབ་བྱས་དེ་བྱས་ཡོད་རེད། ཨ་ནི་དེ་རིང་ཚད་ཕི་ཊི་35བཟོས་ཡོད་རེད། དེ་ཡིན་ནའི་སྐུ་ནང་ལ་ཡ་ཕི་ཊི་34ཅིག་དེ་བྱས་ཡོད་རེད། ཨ་ནི་སྐུ་མདུན་གྱི་ད་ནི་སྐུ་བརྙན་དེ་ལ་ཡ་རིང་ཚད་སྐུ་ཕི་ཊི་25ཡིན་ཙང་དེ་ལ་ཡ་ཨ་ནི་རིང་ཚད་ཕི་ཊི་17འདུག་ཟེར་ཡོད་རེད། It was incredible. I mean, I wanted to ask him that I seek your blessings, but when I looked at him, I just forgot, you know. I was just looking at him, you know. It's an incredible honor, you know, to be blessed by His Holiness. And yeah, I mean, it's a day that I'm not going to forget. Yeah, he held my hand. He just gave me his blessings, you know. Yeah. And yeah, I mean, that's it. But yeah, it was really, really wonderful. ཨོ་ད་མ་རྩ་བའི་བླ་མ་ཡང་ཡང་མཇལ་བའི་སྨོན་ལམ། མ་ཡག་པོ་མ་ན་འདི་ཟུག་ཕྱག་འཚལ་ལེ་མ་ན་རྒྱལ་ས་སོང་། མ་སྐལ་བ་བཟང་པོ་སོང་ད་མ་ན། ནོ་ནོ་ཁན་དང་པོ་མ་ན་ད་ད་ལན་དང་པོ་ལ་དྭགས་ལ་སལ་བྱུང་ལེ་ལེ་ལེ་མ་ང་བསོད་བདེ་མེད་པའི་མཇལ་མ་མྱོང་ལེ། མ་སྐྱིད་པོ་ད་མ་ན་རྒྱ་གར་ནང་འདི་བཞུགས་རང་ནང་མ་སྐྱིད་པོ་སྐྱལ་ལ་སོང་། ད་དེ་རིང་ད་མ་ན་དེ་ན་མ་ན་ངའི་སེམས་མ་སྐྱིད་པོ་བྱུང་སོང་། ལགས་རེད། དེ་རིང་ང་ཚོ་འདི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དགེ་རྩ་ཚོགས་པའི་གི་རྒྱུན་ལས་དང་ཨ་ནི་འདི་དགའ་ལྡན་སྤྱི་ལས་ཁང་གི་གཅིག་ལྕོགས་ཀྱི་རྒྱུན་ལས་ང་ཚོ་མི་དྲུག་བྱས་རེད། གྲྭ་ཚང་དྲུག་གི་དགེ་བཤེས་དྲུག་བྱས་པ་རེད། དེ་ག་ཚོད་ང་ཚོ་ད་དགའ་ལྡན་ལྔ་མཆོད་ཉིན་མོ་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཐོག་སུ་ཕུལ་ཅིང་། ད་དེ་རིང་ང་ཚོ་ཨ་ནི་དམིགས་བསལ་གྱི་མཇལ་ཁ་ཅིག་ཐོག་སུ་གནང་རོགས་བྱས་ནས་ཞུས་ནས། ད་དེ་རིང་ང་ཚོ་མི་མང་ཚང་མ་གི་མཐའ་དེ་ལ་ང་ཚོ་ཐོག་སུ་མཇལ་ཁ་རག་སོང་ལ། དེ་ཡང་དམིགས་བསལ་ཡང་ཅིག་ང་ཚོ་དེ་རིང་ཡང་ཅིག་ཡང་སྙན་སེང་ཞུ་ཡ་འདྲ་པོ་དང་དེ་འདྲ་ཅིག་གནང་མ་སོང་།